ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ལྟ་ང་ཚོ་དེ་གཞུང་ཆེན་བཀའ་པོད་ལྔ་བརྩི་གནང་པའི་སྐབས་ལ་ཡ་མཛོད་སུ་མ་གསུངས། མངོན་པ་སུ་གསུངས་བཞག་ན་ཡག་གི་རེད། དེ་ནང་བཞིན་ད་ནི་དེ་རྣམ་འགྲེལ་སུ་མ་གསུངས་པ་བྱས་ཚད་མ་སུ་གསུངས་ཡག་གི་རེད། ད་དེ་ཚོ་དེ་ཡང་ཁོ་བཀའ་པོད་ལྔ་སུ་ལབ་དུས་དང་། དེ་བཀའ་པོད་ལྔ་སུ་ལབ་དུས་སྐབས་ལ་དཔེ་ཆ་ལྔ་སྐད་ཆ་རེད་མི་འདུག་ཁོ་གཞུང་གི་སྡེ་ཚན་ལྔ། སློབ་ཚན་གང་ལྟར་སློབ་ཚན་སྡེ་ཚན་ལྔ་གི་དགོངས་པ་རེད་ཤག་ད་ཕྱིས་སུ་ཡང་བཀའ་བཅུ་པ་དང་འདི་ཚོ་སླེབས་ཡོང་དུས་སྐབས་ལ་དཔེ་ཆའི་སྒང་ལ་བབས་འདུག་ཨ། ད་ནི་འདི་རྒྱལ་ཚབ་རྗེ་ད་ནི་རྗེ་རིན་པོ་ཆེ་ཉམས་བཞེས་དེ་གང་ཚང་སློབ་གཉེར་གནང་པའི་སྐབས་ལ་ཡ་བཀའ་བཞི་པ་ཟེར་བྱས་དེ་དུས་དབུ་མ་མི་འདུག་དབུ་མ་རྗེས་ལ་ཡང་བྱུང་སྐྱོ་རེད་ཤག་གང་ལྟར། དེ་དུས་ཡིན་ན་བཀའ་བཞི་པ་ཟེར་དེ་ད་ང་ཚོ་བཀའ་པོད་ལྔ་ཟེར་དེ་བསམ་བློ་དེ་བཏང་པ་རེད་བ། བཀའ་པོད་ལྔ་ཟེར་ལབ་དུས་སྐབས་ལ་ཡང་ཁོ་གཞུང་གི་སྡེ་ཚན་དང་སློབ་ཚན་མ་གཏོགས་དཔེ་ཆ་བྱེ་བྲག་པ་ཅིག་སྒང་ལ་སྐྱེལ་རྒྱུ་མི་འདུག་ད་སྐྱེལ་བས་ན་ང་ཚོ་ཚད་མ་དེ་ནི་མངོན་པ་ཀུན་བཏུས་བཞག་ས་རག་གི་མ་རེད། ཨ་ནི་དབུ་མ་བཞག་པས་ན་དབུ་མ་འཇུག་པ་བཞག་དགོས་རེད། རྩ་བ་ཤེས་རབ་བཞག་དགོས་རེད། ད་ཚོའི་དཀའ་ངལ་འཕྲད་ཀྱི་རེད་བ། ད་དེ་ང་རང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་དངོས་ཡོད་གནས་ཚུལ་ལས་གང་ལྟར་དབུ་མ་སྦྱངས་པའི་སྐབས་ལ་ཡ་གང་ལྟར་རྩ་བ་ཤེས་རབ་དང་འཇུག་པ་གཉིས་ཀ་དེ་བྱེད་ཀྱི་ཡོད་རེད། འདིའི་སྒང་ལ་ཡ་ཕྱིས་སུ་ད་ལྟ་རྗེ་རིན་པོ་ཆེ་གིས་ཨ་ནི་ལྷག་མཐོང་ཆེན་མོ་དེ་ཚོ་སྦྱང་གི་ཡོད་རེད། ཨ་ནི་ད་མི་ཕར་ཕྱིན་དེ་མངོན་རྟོགས་རྒྱན་རེད། ད་མངོན་རྟོགས་རྒྱན་ཁོ་རྒྱ་ཆེ་ཐག་ཆོད་ཙང་ཕར་ཕྱིན་ཚང་མ་འདི་ན་འདུ་འདུག་གི་ཡོད་རེད་བ། ཨ་ནི་ཚད་མ་སྦྱངས་པའི་སྐབས་ལ་ཡ་ཚད་མ་ཀུན་བཏུས་གང་ལྟར་རྩ་བ་ལ་བཞག་རྣམ་འགྲེལ་མཉམ་པོ་སྦྱང་དགོས་ཡོད་རེད། ཨ་ནི་རྣམ་ངེས་འདི་ན་གླེང་དགོས་རེད། དེ་ཚད་མ་སྡེ་བདུན་ཟེར་ལབ་ཀྱི་ཡོད་དུས་ག་ལ་དེ་ཚ་ཐ་སྙད་བེད་སྤྱོད་གནང་སྟངས་དེ་དེ་གཞུང་ཆེན་བཀའ་པོད་ལྔ་ཟེར་ལབ་དུས་ག་ལ་ཡ་ཨ་ནི་མངོན་པ། ཕར་ཕྱིན། དབུ་མ། ཚད་མ། ཨ་ནི་འདུལ་བ་ཟེར་བྱས་འདུག་དགོངས་པ་བཞེས་དགོས་འདུག་དེ་གཅིག་ཞུ་ཡ་གཅིག་དང་།